Voice of America ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ལ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་7་དང་ཕྱེད་ཀའི་ཐོག་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པའི་ཆུ་ཚོད་1་གི་ཐད་ཀར་བརྙན་འཕྲིན་རྒྱང་སྲིང་གི་གཟའ་འཁོར་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སེང་དང་སྤྱན་སྒྲོན་ཞུ་རྒྱུ་ལ། བོད་ཀྱི་ས་ཆ་ཁག་ཅིག་ཏུ་རྒྱ་མིའི་རྒྱལ་ཡོངས་གླིང་ག་ཞེས་པ་སྒྲིག་འཛུགས་བྱ་འཆར་ཡོད་པའི་གནས་ཚུལ་དང། དཔལ་ལྡན་སྲིད་སྐྱོང་མཆོག་གིས་ཇི་ནི་ཝ་རུ་བོད་དོན་ལྷན་ཚོགས་སོགས་ལ་ཕྱོགས་ཕེབས་གནང་བ་དང། ཨ་རིའི་གྲོས་ཚོགས་འོག་མས་སྲིད་འཛིན་ཁྲམ་གྱིས་ནག་ཉེས་བསགས་ཡོད་མིན་གྱི་ཞིབ་འཇུག་ད་ཆ་ཡོངས་གྲགས་གནང་འགོ་བཙུགས་པའི་ལོ་རྒྱུས་ཀྱི་དོན་རྐྱེན་དེ་རིགས་དང་པོའི་སྐོར་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སེང་ཞུ་གི་ཡིན། བོད་ཀྱི་ཡུལ་ལྗོངས་ཀྱི་རྣམ་པ་སྣ་ཚོགས་དང་སྲོག་ཆགས་སྣ་ཚོགས། རྩི་ཤིང་སྐྱེ་དངོས་ཀྱི་སྣ་འཛོམས་རྣམས་རྒྱ་མིའི་ཡུལ་ལྗོངས་དང་སྲོག་ཆགས་རྩི་ཤིང་གི་ངོ་བོར་རྒྱ་མིའི་རྒྱལ་ཡོངས་གླིང་ག་ཞེས་པ་2020་ནས་སྒྲིག་འཛུགས་བྱ་འཆར་ཡོད་པའི་གནས་ཚུལ་ཐོན་འདུག། འཛམ་གླིང་འདིའི་ཡང་རྩེ་ན་བསིལ་ལྡན་བོད་གངས་ཅན་ཞིང་ནི། གངས་རིའི་ར་བས་བསྐོར་བ་ཡི་ལ་འདབས་དང་མཁའ་དབྱིངས་ན་དར་ཚོན་སྣ་ལྔའི་ཕྲེང་ཤེལ་གྱིས་བསྒྲོན་པའི་ཐུན་མོང་མ་ཡིན་པའི་རྣམ་པ་ཞིག་རྒྱལ་རབས་ནས་མཇལ་རྒྱུ་ཡོད་པའི་རྣམ་པར། དེང་སྒང་དུ་གློག་གི་ལྕགས་རང་མཐོ་པོའི་རྟ་ཁྲིད་མང་དུ་ཕྱིན་པ་ཞིག་དང་། ས་སྟེང་དུ་ཨར་པོའི་ཨར་ལས་མང་ལ། ཐོག་བརྩེགས་མང་པོའི་ཁང་པའི་ཁ་གྲངས་འཕེལ་རྒྱས་ཤིག་དང་། མེ་འཁོར་ལྕགས་ལམ་རྒྱ་སྐྱེད་བཏང་མུས། མཚན་ལ་ལམ་ཆེན་གསར་པའི་སྒང་ལ་རྒྱ་མིའི་རྡོ་སྣུམ་གྱི་བཟོ་ཚོང་ཁང་གི་ལས་སྟངས་དམར་མདངས་བརྒྱབ་པ་སོགས་ནི་རྒྱ་ནག་གིས་བོད་དེང་རབས་ཅན་དུ་བསྒྱུར་ལུགས་ཀྱི་རྟགས་སུ་ཡོད་པའི་སྐབས་འདིར། ས་ཆ་དང་འབྲེལ་ཡོད་ཀྱི་ཐད། རྒྱ་མིས་ཨ་མི་རི་ཀའི་གཞུང་གི་ལད་མོ་ཞིག་བྱ་རྒྱུའི་འཆར་གཞི་འགོ་བཙུགས་ཟིན་པ་གཟའ་འཁོར་འདིར་AP་ཚོགས་པའི་རྒྱལ་སྤྱིའི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་སོང་། ཨ་མི་རི་ཀའི་རྒྱལ་ཁབ་བྱུང་ནས་ལོ་240་ལྷག་ཙམ་སོང་པའི་ལམ་བུའི་ནང་ལོ་140་ལྷག་ཙམ་གྱི་གོང་དུ་National Park་ཞེས་སྒྲིག་འཛུགས་གནང་བ་དང་། བོད་སྐད་དུ་རྒྱལ་ཡོངས་གླིང་ག་ཞེས་ཀྱང་གོ་བའི་National Park་ཟེར་བ་དེ་ནི་ས་གཞི་ཞིག་ཏུ་གཏེར་སྔོག་མི་ཆོག་ལ། སྲོག་ཆགས་དང་རྩི་ཤིང་ལ་གནོད་འཚེ་མི་ཆོག་པ་བཟོས་ཏེ་ས་ཁམས་དེ་དང་དེའི་སྟེང་གི་མི་མིན་པའི་སྲོག་ཆགས་དང་རྩི་ཤིང་སྣ་ཚོགས་རང་བྱུང་བཞག་ནས་མི་རབས་རྗེས་མའི་ཁོར་ཡུག་དང་ཤེས་བྱ་སོགས་ཀྱི་སླད་དུ་ནོར་སྐལ་བཞག་སྲོལ་དབུ་བཙུགས་པ་དང་། ལས་དོན་དེའི་ཁྱད་ཆོས་ནི་ས་གཞི་དེ་ལྟར་གང་དུ་ཡོད་ན་ཡང་མངའ་སྡེའི་གཞུང་། ས་གནས་གཞུང་། སྒེར་པ། ཚོགས་པ་སུ་གང་གི་དབང་བ་ཞིག་མིན་པར། ཨ་རིའི་དབུས་གཞུང་གི་གཞུང་བཞེས་གླིང་གའི་ངོ་བོར་རྒྱལ་ཁབ་ཀྱི་ཁྲིམས་ནང་གཏན་འབེབས་གནང་སྟེ། ས་ཁྱོན་དེའི་སྟེང་དུ་ལས་མི་མིན་པའི་མི་འགྲོ་ཆོག་པ་ནི། ཤེས་བྱ་རིག་གནས་དང་གུ་ཡངས་སྤྲོ་གསེང་དོན་ཙམ་གྱི་སླད་དུ་ཉི་མའི་དུས་ཚོད་ངེས་ཅན་ཞིག་ལ་མ་གཏོགས་འགྲོ་མི་ཆོག་པ་ཁྲིམས་ཐོག་གཏན་འབེབས་གནང་ཡོད་པ་རེད། འདི་ལོ་2019་ཕྱི་ཟླ་8་པའི་ནང་ལ་བོད་ཀྱི་མདོ་སྟོད་སྨད་ཀྱི་ས་གཞི་རྒྱ་སྐད་དུ་ཆིང་ཧའེ་བཏགས་པ་བོད་སྐད་དུ་མཚོ་སྔོན་ཞིང་ཆེན་ཞུ་བའི་ཁུལ་གྱི་ས་གནས་རྒྱལ་སའི་ཚུལ་ཟི་ལིང་དུ་རྒྱ་ནག་གཞུང་གི་ཚོགས་འདུ་ཅིག་ཚོགས་འདུག། ཚོགས་འདུ་དེར་ཨ་རི་དང་ཕྱི་རྒྱལ་ནས་ཆེད་ལས་མི་སྣ་མགྲོན་འབོད་ངང་རྒྱ་ནག་གི་སྲིད་བྱུས་བཀོད་པ་པོ་དང་རྒྱ་མིའི་ཚན་རིག་པ་སོགས་བསྐོངས་འདུག། ཚོགས་འདུའི་གྲོས་གཞི་ནི་རྒྱ་ནག་གཞུང་གིས་ཨ་རི་ལྟར་གཞུང་བཞེས་རྒྱལ་ཡོངས་གླིང་ག་བཟོ་རྒྱུའི་འཆར་གཞི་གྲོས་བསྡུར་བྱས་འདུག། རྒྱ་ནག་གཞུང་གིས་ཟིན་པའི་ས་ཁྱོན་གྱི་བརྒྱ་ཆ་15་ཙམ་དུ་རང་བྱུང་ཁམས་སྲུང་སྐྱོབ་ཚུལ་གྱི་ས་ཁུལ་ད་བར་བཟོས་ཡོད་ཀྱང་དོ་དམ་བྱེད་མཁན་ལས་ཁུངས་མི་འདྲ་བ་སྣ་ཚོགས་དང་སྤྱི་ཁྱབ་ཀྱི་སྒྲིག་ཁྲིམས་མེད་པ་རེད་འདུག། ཟི་ལིང་དུ་བརྒྱབ་པའི་ཚོགས་འདུའི་ནང་ལ་རྒྱལ་ཡོངས་གླིང་ག་ཞེས་པའི་སྒྲིག་འཛུགས་ཀྱི་འོག་ས་ཁམས་དེ་ཚོ་སྲུང་སྐྱོབ་བྱེད་སྟངས་ཀྱི་སྒྲིག་ལམ་དང་ཨར་ལས་དང་སྔོག་འདོན་སོགས་པའི་ཡར་རྒྱས་ཚུལ་གྱི་འཛུགས་སྐྲུན་ལ་ཚད་ཀྱི་སྒྲིག་ཁྲིམས་སོགས་ངེས་ཅན་དང་གསལ་པོ་བཟོ་སྟངས་དང་གཞན་གོ་བསྡུར་བྱས་འདུག། རྒྱ་ནག་གཞུང་གི་ལས་བྱེད་ཁག་ཅིག་ཨ་མི་རི་ཀའི་རྒྱལ་ཡོངས་གླིང་ག་Yellowstone་དང་Yosemite་སོགས་པར་རྟོག་ཞིབ་ལ་བཏང་འདུག་པ་མ་ཚད། ཨ་རིའི་རང་བྱུང་ཁམས་ཉེན་སྲུང་ལྷན་ཚོགས་དང་རྒྱ་ནག་དང་ཨ་རིའི་འབྲེལ་ལམ་གྱི་དབྱེ་ཞིབ་ལས་ཁུངས་Paulson་སོགས་པ་ནས་རྒྱ་ནག་གཞུང་གི་སློབ་སྟོན་སླད་དུ། ལོ་གསར་ནང་2020་ར་གསལ་བསྒྲགས་བྱ་རྒྱུའི་འཆར་གཞི་ཡོད་པའི་རྒྱ་ནག་གཞུང་གི་གཞུང་བཞེས་རྒྱལ་ཡོངས་གླིང་ག་ཐོག་མ་གཅིག་ནི། བོད་ཀྱི་མདོ་སྟོད་སྨད་ཀྱི་ས་ཁུལ་རྒྱ་སྐད་དུ་ཆིང་ཧའེ། བོད་སྐད་དུ་མཚོ་སྔོན་བཏགས་པའི་ཁུལ་དུ་རྒྱག་རྩིས་འདུག། དེ་ཁུལ་གནའ་སྔ་མོ་ནས་རྒྱ་ནག་ནས་ཡང་ནས་བསྐྱར་དུ་བཙན་འཛུལ་བྱུང་སྲོལ་དང་། ད་ལྟའི་རྒྱ་ནག་དམར་ཤོག་གིས་1940འི་སྐབས་ནས་བཙན་འཛུལ་དང་གནའ་དངོས་དང་རིན་ཆེན་གསེར་དངུལ་ལྡན་པའི་དགོན་སྡེ་བཅོམ། ཤིང་སྣ་དང་གཏེར་ཁ་བཏོན་ནས་རྒྱ་ནག་ཏུ་དབོར་ནས་མི་ལོ་60་ལྷག་འགྲོ་མཚམས་འདིར། དེ་ཁུལ་དུ་གཏེར་ཁ་སྔོག་འདོན་དང་ཆུ་གློག་སོགས་ཀྱི་བཟོ་གྲྭ་གསར་པར་ཆོག་མཆན་སྤྲད་རྒྱུ་མཚམས་འཇོག་བྱས་པ་ཉེ་ལམ་སྤེལ་འདུག། དེ་ཁུལ་དང་བོད་ས་ཡོངས་ལ་རང་བྱུང་ཁམས་སྲུང་སྐྱོབ་དགོས་པ་དང་རྒྱ་མིའི་མཚོན་ཆའི་ཚོད་ལྟ་སོགས་མེད་པ་ཞིག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་གཞུང་མང་གིས་སྔ་མོ་ནས་འབོད་སྐུལ་དང་གོ་རྟོགས་སྤེལ་བ་མ་ཚད། 1987་གྱི་ལོར་༸གོང་ས་མཆོག་གིས་Strasbourg་ཞི་བའི་དོན་ཚན་ལྔའི་ནང་གསལ་པོར་གསུངས་ཡོད་པ་རེད། བོད་གཞུང་མང་གིས་རང་བྱུང་ཁམས་དང་སྲོག་ཆགས་རྩི་ཤིང་གལ་ཆེར་བརྩིས་པ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ནས་ལམ་སྲོལ་དང་། ༸གོང་ས་ཏཱ་ལའི་བླ་མ་རྒྱལ་དབང་ལྔ་པ་ཆེན་པོ་མཆོག་གིས་རི་རྒྱ་ཀླུང་རྒྱ་བསྡམས་གནང་པ། བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱིས་རི་ཀླུང་རྩ་ཚིག་ཞེས་ཁྲིམས་སུ་བཅས་གནང་ཡོད་པ་དང་། འོན་ཀྱང་སྲོག་ཆགས་རྩི་ཤིང་སྲུང་སྐྱོབ་ལས་གཞིའི་ནང་ཡུལ་མི་རྣམས་གནས་སྤོས་དགོས་པ་མེད་པར་བོད་ཀྱི་སྣོད་བཅུད་ཡོངས་སྲུང་སྐྱོབ་གནང་པའི་ལོ་རྒྱུས་འདུག། བོད་ཀྱི་མདོ་སྟོད་སྨད་ཀྱི་ཁུལ་དེར་རྒྱ་ནག་གཞུང་གི་གཞུང་བཞེས་རྒྱལ་ཡོངས་གླིང་ག་ཆེན་པོ་བཟོ་རྩིས་དེའི་འོག་ དེ་ཁུལ་དུ་སྔ་ས་ད་ཆགས་ཀྱི་ཡུལ་མི་བོད་མི་རྣམས་ཞི་དྲག་གཉིས་ཀྱི་ཐབས་ནས་ཁོར་ཡུག་སྲུང་སྐྱོབ་དང་ཡར་རྒྱས་ཀྱི་ལས་གཞིའི་དོན་ཚན་འོག་གནས་སྤོས་བྱས་འཇུག་མཁན་དང་ཞིང་འབྲོག་སོགས་པའི་བོད་པ་རང་གི་མི་ཚེ་སྐྱེལ་སྟངས་དང་ལྡན་པའི་ཡུལ་མི་བོད་མི་རྣམས་བསྒྱུར་དགོས་པ་བཟོས་པའི་གནས་སྟངས་འདུག་པས། བོད་ཀྱི་མདོ་སྟོད་སྨད་དེ་ཁུལ་དང་བཅས་པར་རྒྱ་ནག་གཞུང་གིས་ལྟ་སྐོར་ལ་ཁྲིད་པ་ཨ་མི་རི་ཀའི་རྒྱལ་ཡོངས་གླིང་གའི་འགོ་འཛིན་ཟུར་པ་ཇོ་ན་ཐན་ཇར་ཝིས་ཀྱིས་གསུངས་པའི་ནང་ལ། དུས་རབས་21པའི་དུས་འདིར་དབུས་གཞུང་གིས་རྒྱལ་ཡོངས་གླིང་ག་རིགས་བཟོ་དུས་ས་གནས་ས་ཐོག་གི་མི་རིགས་དང་མི་སྡེའི་མི་ཚེ་སྐྱེལ་སྟངས་དང་རིག་གཞུང་ལམ་སྲོལ་ལ་དོ་ཕོག་མེད་པ་སྲིད་བྱུས་ནང་བཟོ་རྒྱུ་འགངས་གནད་ཆགས་ཡོད་པ་གསུངས་བཞག། 1832དང་1872བར་ཨ་མི་རི་ཀའི་རྒྱལ་ཡོངས་གླིང་ག་ཐོག་མ་ཡེ་ལོ་སི་ཊོན་བཟོ་དུས་ས་ཁུལ་དེ་རུ་སྔ་ས་ད་ཆགས་ནས་ཡོད་པའི་ཨ་རིའི་གདོད་མའི་མི་རིགས་Native American་ཞེས་པ་གནས་སྤོས་བྱས་བཅུག་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སུའུ་ཙེར་ལན་ལ་ཕྱོགས་ཕེབས་གནང་སྟེ་བོད་དོན་སྤེལ་གནང་བཞིན་པ་དང་ཨ་རི་དང་ཁེ་ན་ཌ་ལ་རིང་མིན་གཞུང་དོན་ཕྱོགས་ཕེབས་གནང་འཆར་འདུག། སུའུ་ཙེར་ལན་གྱི་གྲོང་ཁྱེར་ཇི་ནི་ཝ་རུ་ཁ་སང་ཕྱི་ཟླ་11གི་ཚེས་14ར་དབུས་བོད་མིའི་སྒྲིག་འཛུགས་དང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱིས་དེ་རིང་བར་ཚོགས་འདུ་ཞིག་དབུ་འཛུགས་གནང་འདུག། ཚོགས་འདུ་དེ་ལ་ཡུ་གུར་བ་དང་སོག་པོ། ཐའེ་ཝན། ཧོང་ཀོང་། རྒྱ་མིའི་ཧྥ་ལུང་གོང་ཆོས་བརྒྱུད་མི་སྣ་སོགས་ཀྱི་སྐུ་ཚབ་འཐུས་མི་130ལྷག་ཕེབས་འདུག། ཚོགས་འདུའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སུད་སི་གི་གྲོས་ཚོགས་འཐུས་མི་ཁར་ལོ་སོ་མ་རུ་ཀ་རྣམ་གཉིས་ཀྱིས་ཁ་སང་ཚོགས་འདུ་དབུ་འབྱེད་གནང་འདུག། འདི་ལོའི་ཚོགས་འདུ་དེའི་གྲོས་གཞིའི་མིང་ལ་རྒྱ་ནག་གིས་ཚད་མཐོའི་འཕྲུལ་ཆས་ཀྱི་དྲག་གནོན་དང་ཆོས་དད་རང་དབང་སྐོར་ལ་ཇི་ནི་ཝའི་2019འི་གྲོས་བསྡུར་འདུ་འཛོམས་ཞེས་སུ་བཀོད་གནང་འདུག། སྲིད་སྐྱོང་མཆོག་གིས་ཚང་མར་འཚམས་འདྲི་དང་བཅས་པའི་གསུང་བཤད་གནང་སྐབས། The Chinese technology in controlling the people and obviously exporting. དེང་སང་རྒྱ་ནག་གཞུང་གིས་འཕྲུལ་ཆས་གསར་པ་བཀོལ་སྤྱོད་བྱས་ཏེ་བོད་པ་དང་ཡུ་གུར་བ། ལྷོ་སོག་སོགས་ལ་དྲག་གནོན་གཞི་རྒྱ་ཆེ་རུ་བཏང་ཡོད་པ་ངོ་སྤྲོད་གནང་འདུག། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གཙོས་པའི་གང་སར་རྒྱ་མིས་སོ་ལྟ་བྱ་རྒྱུའི་པར་ཆས་རྟག་ཏུ་ཡོད་པ་བཞིན་གྱིས། དགོན་སྡེ་ཁག་སོགས་པའི་བོད་ཀྱི་གནད་ཡོད་ས་ཆ་ཀུན་ལ་ལྟ་ཞིབ་དེ་དང་དེ་ལས་ལྷག་ག་འཕྲུལ་ཆས་བརྒྱུད་ནས་ཡོད་པ་དང་2007གྱི་སྤྱི་ཟླ་8པའི་ནང་ལ་བཀྲམ་པའི་རྒྱ་མིའི་བཀའ་ཁྱབ་ཨང་ལྔ་པ་ཟེར་བའི་ནང་དུ་བོད་ཀྱི་ཆོས་སྲིད་ཀྱི་མདུན་ལམ་དང་ཧ་ཅང་འབྲེལ་བའི་ཡང་སྲིད་མངའ་གསོལ་ལ། རྒྱ་མིའི་ཁྲིམས་ཁྱབ་ཐབས་བྱས་པ་ཐེ་བའི་བོད་པའི་ཆོས་དད་རང་དབང་ལ་དེ་བས་སྟངས་འཛིན་དང་དམ་དྲག་མུ་མཐུད་བཞིན་པ་སོགས། བོད་ཀྱི་ཆོས་སྲིད་དང་རང་དབང་གི་གནད་དོན་རིམ་པ་ངོ་སྤྲོད་དང་སྤེལ་གནང་འདུག། Into an example of colonization of Tibet and repression of Tibetan people. ཇི་ནི་ཝའི་2019འི་བཀའ་བསྡུར་འདུ་ཚོགས་དེ་ལ་གོང་ས་མཆོག་གིས་གསུང་འཕྲིན་སྩལ་བའི་ནང་དུ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ཅིག་གི་ངོ་བོ་ནས་སྣེ་ཁྲིད་མཁན་བྱ་རྒྱུའི་འདུན་པ་ཡོད་ཚེ། དེ་ལ་བཟང་སྤྱོད་ཀྱི་ལས་འགན་ཞིག་ཡོད་པ་དེ་ཡང་ངེས་པར་དུ་སྒྲུབ་དགོས་པ་དང་། དེར་བརྟེན། རྒྱ་ནག་གཞུང་གིས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་རང་དབང་སྲུང་སྐྱོབ་ངེས་པར་དུ་བརྩི་བཀུར་དགོས་པ་བཀའ་གནང་འདུག། དེ་རིང་གཟའ་པ་སངས་ལ་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་པའི་བརྗོད་གཞིའི་འོག་བོད་ཀྱི་གནས་ལུགས་གནས་སྟངས་སྐོར་ལ་ཉིན་གཉིས་རིང་གི་པར་རིས་འགྲེམས་སྟོན་ཞིག་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་འདུག། སྲིད་སྐྱོང་མཆོག་གིས་སུད་སི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་ལ་མཇལ་འཕྲད་དང་སུད་སི་གི་གསར་འགྱུར་བརྒྱུད་ལམ་ལ་ངོ་སྤྲོད་གནང་སྟེ། བོད་དོན་སྤེལ་ཞིང་སང་ཉིན་གཟའ་སྤེན་པར་བོད་མི་རྣམས་ལ་མཇལ་འཕྲད་གནང་འཆར་འདུག། སྲིད་སྐྱོང་མཆོག་གིས་སུད་སི་ལ་ཕྱོགས་ཕེབས་དེའི་རྗེས་སུ་ཨ་རིའི་གཞུང་ས་ཝ་ཤིང་ཊོན་ལ་ཕེབས་ཏེ་2019འི་བོད་དོན་རྒྱབ་སྐྱོར་དང་སྲིད་བྱུས་ཞེས་པའི་ཁྲིམས་འཆར་ཞིག་ཨ་རིའི་གྲོས་ཚོགས་སུ་གཏན་འབེབས་ཡོང་བ་གནང་འཆར་དང་། ཕྱི་ཟླ་11གི་ཚེས་22ལ་ཁེ་ན་ཌའི་ཧེ་ལི་ཧྥེག་སི་གི་ལོ་རེའི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ལ་ཕེབས་འཆར་དང་། ཕྱི་ཚེས་26ལ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་ཕེབས་འཆར་སོགས་འདུག། འདི་ག་ཝ་ཤིང་ཊོན་དུ་རྟེན་གཞི་ཡོད་པའི་ཡུ་གུར་བའི་ལས་འགུལ་ཚོགས་པ་མིང་ལ་ཤར་ཏུར་ཀི་སི་ཐན་གྱི་རྒྱལ་ཡོངས་བློ་མིག་ཕྱེ་བའི་ལས་འགུལ་ཞེས་པ་ཞིག་གིས་གཟའ་འཁོར་འདིར་ཡོངས་གྲགས་གནང་གསལ་ལ། འདས་པའི་ལོ་བཞི་ཙམ་གྱི་རིང་ལ་ཚོགས་པ་དེས་འབད་རྩོལ་བྱས་པའི་འབྲས་བུར། ཡུ་གུར་བའི་ལུང་པའི་ས་ཐོག་ལ་ཡུལ་མི་ཡུ་གུར་བ་རྣམས་རྒྱ་ནག་གཞུང་གིས་བཙོན་འཇུག་བྱེད་ཡུལ་དང་སློབ་གསོའི་ནང་བཅུག་ས་500ལྷག་རྩད་གཅོད་བྱུང་སྟེ་ཡིག་ཐོག་བཀོད་ཡོད་པ་ངོ་སྤྲོད་གནང་གི་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མས་སྲིད་འཛིན་ཁྲམ་གྱིས། ཁྲིམས་ཞིབ་ལས་དོན་ཚོགས་ཆུང་གིས་སྲིད་འཛིན་ཌོ་ནལ་ཁྲམ་གྱི་ཐོག་ལ་ཁྲིམས་སྦྱོར་ཞིབ་འཇུག་ཁག་ཡོངས་གྲགས་ཀྱིས་གསན་ཞིབ་གནང་ཡོད་པས། སྲིད་འཛིན་ཌོ་ནལ་ཁྲམ་ནི་ཨ་མི་རི་ཀའི་དེང་དུས་ཀྱི་ལོ་རྒྱུས་ཐོག་ལ་ཁྲིམས་སྦྱོར་ཞིབ་འཇུག་གནང་བའི་སྲིད་འཛིན་བཞི་པ་དེ་དང་། ཁྲིམས་སྦྱོར་ཞིབ་འཇུག་ཁག་ཡོངས་གྲགས་ཀྱི་ཐོག་ནས་གནང་བ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ནས་ད་ལོའི་སྤྱི་ཟླ་7པའི་ནང་དུ་ཡུ་ཁུ་རེན་ཡུལ་གྲུའི་སྲིད་འཛིན་གསར་པ་ཛེ་ལན་སི་ཀི་ལ་ཨ་རིའི་སྲིད་འཛིན་ཟུར་པ་དང་2020ཐམ་པ་ལོའི་སྲིད་འཛིན་འོས་འདེམས་ཀྱི་སྐབས་སུ་ཁ་གཏད་གཙོ་ བོ་ཞིག་ཏུ་འགྱུར་སྲིད་པའི་སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་བུའི་ཐོག་ལ་རྟོག་ཞིབ་གནང་དགོས་ལུགས་རེ་འདུན་ཞུས་ཡོད་པའི་གནས་ཚུལ་ཞིག་ཕྱིར་བསྒྲགས་བྱས་པའི་རྗེས་སུ། སྲིད་འཛིན་ལས་ཐོག་གི་ཐོག་ནས་དབང་ཆ་ལོག་སྤྱོད་གནང་ཡོད་མིན་གྱི་ཐད། གྲོས་ཚོགས་འོག་མའི་ནང་དུ་གཟའ་འཁོར་ཁ་ཤས་ཀྱི་རིང་གནད་ཡོད་ཕྱི་འབྲེལ་མི་སྣ་དང་གཞུང་ཞབས་ལས་ཐོག་པ་དང་གཞུང་ཞབས་ཟུར་པ་བཅས་ལ་དྲི་ཞིབ་ནང་མོལ་གྱི་ཐོག་ནས་གནང་པའི་རྗེས་སུ། གཟའ་ལྷག་པའི་ཉིན་མོ་བརྙན་འཕྲིན་གྱི་ཐོག་ཐད་གཏོང་བྱས་པའི་བརྒྱུད་ནས་ཡོངས་གྲགས་ཀྱི་གསན་ཞིབ་ཁག་དངོས་སུ་དབུ་འཛུགས་གནང་ཡོད་པ་རེད། གཟའ་ལྷག་པའི་ཉིན་དང་པོའི་ཡོངས་གྲགས་ཀྱི་གསན་ཞིབ་དེའི་ནང་ཡུ་ཁུ་རེན་གྱི་ཡུལ་གྲུའི་ནང་གི་ད་ལྟའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོའི་སྐུ་ཚབ་ཝི་ལིམ་ཊེ་ལར་དང་། ཡང་ཡུ་ཁུ་རེན་གནད་དོན་ཐད་ཀྱི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ཕྱག་རོགས་ཇོརྗ་ཀེན་ཊི་རྣམ་གཉིས་ནས་བདེན་དཔང་གནང་ཡོད་པ་རེད། ཡུ་ཁུ་རེན་ཡུལ་གྲུའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོའི་སྐུ་ཚབ་ཝི་ལིམ་ཊེ་ལར་གྱིས། Withhold that assistance for no good reason. ངས་ཡུ་ཁུ་རེན་གྱི་ཡུལ་གྲུའི་ཐོག་གི་ང་ཚོའི་སྲིད་བྱུས་ལག་ལེན་བྱེད་ཕྱོགས་ཁག་ནི་ཁ་གསལ་མེད་པ་དང་རྒྱུན་ལྡན་མ་ཡིན་པ་ཞིག་མཐོང་བྱུང་ཅེས་གསུངས་པ་དང་། སྐུ་ཞབས་ཝི་ལིམ་ཊེ་ལར་དང་ཇོརྗ་ཀེན་ཊི་གཉིས་ཀས་ཡོངས་གྲགས་ཀྱི་གསན་ཞིབ་དེའི་ཐོག་ལ། སྲིད་འཛིན་ཌོ་ནལ་ཁྲམ་ནས་ཡུ་ཁུ་རེན་གྱི་ཡུལ་གྲུར་ཨ་མི་རི་ཀའི་གཞུང་ནས་རོགས་རམ་དངུལ་ཨ་སྒོར་ས་ཡ་400་སྤྲོད་རྒྱུ་དེའི་ཐོག་ལ་གྲོས་ཚོགས་ཀྱི་ཆོག་མཆན་རག་ཐབས་ཀྱི་གནད་དོན་དེ་ལས། རང་གི་ཁ་གཏད་པ་སྐུ་ཞབས་ཇོ་བྷའི་ཌེན་དང་ཁོང་གི་བུའི་ཐོག་ལ་རྟོག་ཞིབ་བྱེད་རྒྱུ་དེ་གལ་འགངས་ཆེ་བ་ཆགས་འདུག་ཅེས་པའི་གནས་ཚུལ་སོགས་གྲོས་ཚོགས་སུ་སྙན་སེང་ཞུས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཁྲམ་ལ་ཉེས་འཛུགས་ཀྱི་ཁྲིམས་སྦྱོར་གསན་ཞིབ་དེའི་འགན་གཙོ་བོ་བཞེས་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཁྲིམས་དོན་ལས་དོན་ཚོགས་ཆུང་གི་དབུ་འཛིན་ཨ་ཌམ་ཤིབ་ཀྱིས། Is this what Americans should now expect? ཡོངས་གྲགས་ཀྱི་གསན་ཞིབ་དེའི་སྐབས་སུ་དྲི་ཞིབ་ཁག་གཙོ་བོ་ནི་སྲིད་འཛིན་ཌོ་ནལ་ཁྲམ་ནས་ང་ཚོའི་རྒྱལ་ཁབ་ཀྱི་སྲིད་འཛིན་འོས་འདེམས་ཀྱི་ཐོག་ལ་ཡུ་ཁུ་རེན་གྱི་ཡུལ་གྲུར་ཐེ་གཏོགས་བྱེད་དུ་བཅུག་ཡོད་མིན་དང་། ཡང་ཨ་རིའི་གཞུང་གིས་རོགས་དངུལ་སྤྲོད་རྒྱུ་ཆ་རྐྱེན་དུ་བཞག་སྟེ། རང་གི་ཁ་གཏད་སྲིད་འཛིན་འོས་མི་ལ་རྟོག་ཞིབ་དགོས་རྒྱུ་གནོན་ཤུགས་སྤྲད་ཡོད་མིན་གསལ་པོ་བཟོ་རྒྱུ་ཞིག་དང་། དེ་བཞིན་གལ་སྲིད་དེ་ལྟར་བྱུང་ཚེ་ཁོང་མུ་མཐུད་དེ་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལས་ཐོག་ཏུ་བཞུགས་རྒྱུ་འོས་ཤིང་འཚམས་པ་ཞིག་ཡིན་མིན་སོགས་ལ་གསལ་པོ་བཟོ་རྒྱུའི་གནད་དོན་ཞིག་ཡིན་ཅེས་གསུང་གི་ཡོད་པ་རེད། This is a witch hunt. ཡིན་ན་ཡང་སྲིད་འཛིན་ཌོ་ནལ་ཁྲམ་ནས་ཡོངས་གྲགས་ཀྱི་གསན་ཞིབ་དེ་ལ་སྣང་མེད་ཀྱི་འགྲེལ་བརྗོད་ཁག་གནང་གི་ཡོད་པ་དང་། ངས་བལྟས་ན་ཁོ་ཚོས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་གི་ཁྲིམས་རྩོད་པ་བེད་སྤྱོད་ལྟ་བུ་ཞིག་རེད་འདུག་ཅེས་གསུངས་ཡོད་པ་རེད། བོད་མི་མང་གི་འོས་བསྡུ་ནས་བཀའ་བློན་ཁྲི་པར་འདེམས་བསྐོ་བྱུང་བར་ལོ་རྒྱུས་ནང་གི་ཐོག་མར་ཟམ་གདོང་རིན་པོ་ཆེ་མཆོག་ལ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གྱ་སྟོན་རྟེན་འབྲེལ་གྱི་དགའ་སྟོན་མཛད་སྒོ་གཟབ་རྒྱས་ཤིག་ཕུལ་འདུག་བསྟན་འཛིན་ནོར་བཟང་ལགས་ཀྱིས་ཞིབ་ཕྲ་ལྡི་ལི་ནས་སྤྱན་སྒྲོན་ཞུ་གནང་གི་ཡོད། བོད་པ་དང་རྒྱ་གར་བ་གཙོ་བོར་གྱུར་པའི་དད་ལྡན་རྗེས་འབྲང་པ་དང་སློབ་མ་སྟོང་ཕྲག་མང་པོས་འདི་ལོ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ནས། རིན་པོ་ཆེ་མཆོག་གིས་ད་བར་ཤེས་ཡོན་དང་ཆབ་སྲིད། ཁྱད་པར་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་པ་ལ་བཀའ་དྲིན་རྗེས་དྲན་ཞུ་གནང་བཞིན་པའི་ཁྲོད། ཁ་སང་ཕྱི་ཟླ་11་གི་ཚེས་13་གྱི་ཕྱི་དྲོ་ལྡི་ལི་IIC་བསྟི་གནས་ཁང་དུ་ལྡི་ལིར་རྟེན་གཞི་བྱས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཀུན་ཕན་དགེ་རྩ་ཚོགས་པ་དང་། Foundation for Non-Violence Alternative་འཚེ་མེད་ཞི་བའི་ལྟ་གྲུབ་བསྟི་གནས་ཁང་སོགས་ཀྱི་གོ་སྒྲིག་འོག་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་ཡོད། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དབུ་བཞུགས་མཛད་སྒོའི་སྟེང་རྒྱ་གར་གཞུང་གི་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བི་པི་སིང་མཆོག་དང་། སློབ་དཔོན་ཆེན་མོ་ལྕམ་ཀ་པི་ལ་ཝ་ཚ་ཡན་ལགས། སློབ་དཔོན་ཨ་ནནྡ་ཀུ་མར་ལགས་སོགས་རྒྱ་གར་གཞུང་གི་ལས་བྱེད་དང་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཟུར་པ་སོགས་ཤེས་ལྡན་མི་སྣ་ཁག་ཅིག་ཕེབས་འདུག་ཁ་སང་གི་མཛད་སྒོ་དེ་ནི་རིན་པོ་ཆེ་མཆོག་ལ་གུས་བཀུར་ཆེ་བསྟོད་ཞུ་མཁན་རྒྱ་གར་བ་གྲོགས་པོ་དང་དགེ་ཕྲུག་ཁོ་ནས་གོ་སྒྲིག་གནང་བ་ཞིག་ཆགས་ཀྱི་འདུག་ལས་རིམ་གོ་སྒྲིག་གནང་མཁན་༧གོང་ས་མཆོག་གི་ཀུན་ཕན་དགེ་རྩ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ར་ཇིབ་མེ་རོ་ཏྲ་ལགས་ཀྱིས་གཙོས་པའི་འཚམས་འདྲི་ཡི་གསུང་བཤད་གནང་མཁན་གནད་ཡོད་མི་སྣ་ཚོས། ཟམ་གདོང་མཆོག་སྤྲུལ་རིན་པོ་ཆེ་མཆོག་དགུང་གྲངས་20འི་སྐབས་ནས་རྒྱ་གར་དུ་ཕེབས་པ་ནས་བཟུང་། ད་བར་ལོ་ངོ་60་ལྷག་རིང་བོད་དང་བོད་མིའི་ཆེད་དུ་སྐུ་ལས་ཇི་སྙེད་ཅིག་བསྐྱོན་གནང་པ་ཙམ་མ་ཡིན་པར། རིན་པོ་ཆེ་མཆོག་གིས་རྒྱ་གར་དད་ལྡན་རྗེས་འབྲང་པ་དང་སློབ་མ་སྟོང་ཕྲག་མང་པོར་ནང་པའི་ལྟ་གྲུབ་དང་ནང་ཆོས་ངོ་སྤྲོད། ལྷག་པར་དུ་ཤེས་ཡོན་ལམ་ལུགས་དང་ཤེས་ཡོན་བསྟི་གནས་ཁང་མང་པོར་དོན་དམ་མཁས་པའི་ལམ་སྟོན་དང་རླབས་ཆེན་གྱི་ཕུགས་འདུན་བཟང་པོ་ཇི་སྙེད་ཅིག་བསྟན་གནང་མཛད་ཡོད་པའི་སྐུའི་མཛད་འཕྲིན་ལ་ཆེ་བསྟོད་ཀྱི་རྗེས་དྲན་ཞུས་གནང་སོང་། Alongside His Holiness, to bring the teachings of the Buddha back to the land of the Buddha's birth. ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཟམ་གདོང་རིན་པོ་ཆེ་མཆོག་དང་ལྷན་དུ་ལོ་མང་རིང་འཛིན་སྐྱོང་གི་ཐུགས་འགན་བཞེས་མྱོང་མཁན་འབྲས་ལྗོངས་མངའ་སྡེའི་སྲིད་སྐྱོང་ཟུར་པ་སྐུ་ཞབས་བི་པི་སིང་མཆོག་གིས་རིན་པོ་ཆེ་མཆོག་དང་རྒྱ་གར་གྱི་འབྲེལ་བ་ནི་ཁ་བྲལ་ཐབས་མེད་ཅེས་གསུངས་གནང་གི་འདུག། The bond between India and Samdhong Rinpoche is such that it is not only indivisible, sometimes it becomes invisible. བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་སྐབས་དེར་རྒྱ་གར་བ་མང་ཚོགས་ཀུན་ལ་ད་ལྟ་དུས་རབས་འདི་དཀའ་ངལ་ཆེན་པོ་ཅིག་ལ་གདོང་ལེན་བྱེད་པའི་སྐབས་འདིར། བདག་ཉིད་ཆེན་པོ་གྷན་དྷི་དང་བི་ནོ་བ་བྷ་ཝེ་ཡི་འཚེ་མེད་ཞི་བ་སོགས་ཁྱད་དུ་འཕགས་པའི་རིག་གཞུང་རྩ་ཆེ་དང་དཔལ་ཡོན་ཁག་ལ་སློབ་སྦྱོང་བྱས་ནས། འཛམ་གླིང་འདིར་རླབས་ཆེན་གྱི་ཞབས་འདེགས་སྒྲུབ་ཐུབ་པའི་ཆ་རྐྱེན་དང་ནུས་པ་གཉིས་ཀ་ཡོད་པའི་རེ་སྐུལ་ཡང་གནང་ཡོད། मानव मात्र के भविष्य के अस्तित्व को बचाने के लिए कोई उपाय दे सकते हैं। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཟམ་གདོང་རིན་པོ་ཆེ་མཆོག་གི་ཆེད་དུ་ལྗགས་རྩོམ་མཛད་པའི་ཞབས་བརྟན་གསོལ་འདེབས་ཀྱི་མཇུག་ཏུ། ཟམ་གདོང་རིན་པོ་ཆེ་མཆོག་གི་ལུས་ངག་ཡིད་གསུམ་ངོས་ཀྱིས་སྐྱི་སེར་ལ་བཏང་ནས་བོད་ཀྱི་བསྟན་འགྲོའི་བདེ་ཐབས་ལ་དཀའ་བ་དུ་མ་སྤྱད་ཅིང་། ད་དུང་ཡང་ལོ་ན་བགྲེས་རུང་ངོས་ཀྱི་ཉེ་འཁྲིས་སུ་གང་ཅིར་འགན་བཞེས་བཞིན་ཡོད་པས། རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་འཚོ་བའི་ཐུགས་སྨོན་མཛད་འདུག། ཐེངས་འདིའི་མཛད་རིམ་གོ་སྒྲིག་གནང་མཁན་ཁོངས་སུ་ཡོད་པ་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་གསར་འགོད་པ་ལ། རྒྱལ་ཁབ་འདིའི་ནང་ལ་ཆེ་མཐོང་ཡོད་མཁན་གྱི་རེད་བ། ཨ་ནི་ཅིག་བྱེ་བྲག་པ་འདི་གས་དེ་གས་རིན་པོ་ཆེ་ལ་དངོས་གནས་དྲང་གནས་ཁོ་རང་ཚོ་ད་གིན་གསུངས་པ་ནང་བཞིན་རེད། ཕྱོགས་གཅིག་ནས་ལས་དོན་བྱེད་ཕྱོགས། ལྷག་པར་དུ་རིན་པོ་ཆེ་གི་ཚུལ་ཁྲིམས། རིན་པོ་ཆེ་གི་དྲང་བདེན། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། རྒྱ་ནག་དང་ཨ་རིའི་ཚོང་གི་འགལ་འབྲེལ་གསལ་སྟོན་གྱི་ནང་ལ་སྒོ་ཁྲལ་ཕྱིར་འཐེན་དགོས་པ་ཞིག་རྒྱ་ནག་གིས་ཆ་རྐྱེན་བཏོན་བཞིན་པའི་སྐབས་འདིར། ད་བར་ཨ་རིའི་བྱ་ཤའི་ཚོང་ཟོག་རྒྱ་ནག་ཏུ་བཀག་པ་དེ་ཁ་ས་ཕྱིར་འཐེན་བྱས་འདུག། རྒྱ་ནག་གཞུང་གིས་ཁ་ས་ཡོངས་གྲགས་མེད་པར། ཨ་རིས་རྒྱ་ནག་གི་ཚོང་ཟོག་ལ་སྒོ་ཁྲལ་བསྡུས་ནས་ཉེས་ཆད་བཏང་པ་དང་། རྒྱ་ནག་གིས་ཨ་རི་ལ་དེ་མཚུངས་ཀྱི་ལན་སློག་སྟེ་ཡོད་པའི་སྐབས་འདིར། འགལ་འདུ་འདི་སེལ་ཐབས་ཀྱི་རིམ་པ་དང་པོའི་འོག་སྒོ་ཁྲལ་ཕྱིར་འཐེན་གནང་རྒྱུའི་གྲོས་འགྲིག་བྱུང་བཞིན་པ་བརྗོད་འདུག། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་ནིའུ་ཡོག་རུ་གཟའ་མིག་དམར་ལ་གསུང་བཤད་མཛད་རིམ་ཞིག་ཏུ་གནད་དོན་དེའི་སྐོར་གླེང་གནང་དུས་གསུངས་པ་ནི། And they are dying to make a deal. ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་བྱེད་ལུགས་དང་སྤྲོད་ལེན་གྱི་ཐད་རྒྱ་ནག་ནི་གྲོས་མཐུན་ཞིག་དགོས་འདོད་བྱས་ནས་ཤི་འགྲོ་གི་འདུག། གྲོས་མཐུན་བཞག་དང་མ་བཞག་གི་ཐག་གཅོད་བྱ་མཁན་ང་ཚོ་ཨ་རི་ཆགས་ཡོད། རྒྱ་ནག་དང་ཨ་རིའི་ཚོང་འབྲེལ་ཐད་ཀྱི་འགལ་འདུ་སེལ་ཐབས་ཀྱི་རིམ་པ་དང་པོའི་གྲོས་མཐུན་རྗེས་འབྲས་ཅན་ཞིག་འབྱུང་སྲིད་པ་མ་ཚད་མགྱོགས་མྱུར་འབྱུང་སྲིད་པ་ཡོད། འོན་ཏེ་ཨ་རི་དང་ཨ་རིའི་ལས་མི་དང་བཟོ་ཚོང་ཁང་ལེགས་པོ་ཚོ་ལ་ཕན་པའི་གྲོས་མཐུན་ཞིག་མ་གཏོགས་ང་ཚོས་ངོས་ལེན་གྱི་མིན་གསུངས་སོང་། 中方多次强调， ཁ་ས་པེ་ཅིང་དུ་རྒྱུན་ལྡན་གསར་འགོད་ཚོགས་འདུའི་ཐོག་རྒྱ་མིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཀའོ་ཧྥེང་གིས་རྒྱལ་སྤྱིའི་གསར་འགོད་པ་ལ་བརྗོད་པ་ནི། རྒྱ་མི་ལ་སྒོ་ཁྲལ་ཕྱིར་འཐེན་ཡོང་བ་ཞིག་ནི་གྲོས་མཐུན་གྱི་ཆ་རྐྱེན་གལ་ཆེན་པོ་ཞིག་ཡིན་བརྗོད་འདུག། རྒྱ་ནག་གིས་ཨ་རི་དང་ཕྱི་རྒྱལ་རྒྱལ་ཁབ་གཞན་དང་ཚོང་འབྲེལ་གྱི་སྐབས་སུ་ཚོང་ལས་དང་བཟོ་ལས་གཉིས་ཐད་ལ་བློ་གྲོས་ཇག་བཅོམ་བྱེད་སྲོལ་ཐེ་བའི་བཟོ་ཚོང་བྱེད་ལུགས་ཀྱི་སྤྱོད་ལམ་ཚོང་ཤག་ལ་གནོད་པ་དྲང་པོ་མེད་པ་དེར་ལེགས་བཅོས་དང་དྲང་པོ་ཡོང་ཐབས་ལ་ཨ་སྒོར་ཐེར་འབུམ་བརྒྱ་ཕྲག་གི་འབོར་གྱི་རྒྱ་མིའི་ཚོང་ཟོག་ཨ་རི་ལ་བཏང་པ་ཁག་ལ་ཨ་མི་རི་ཀས་སྒོ་ཁྲལ་བསྡུས་ནས་རྒྱ་ནག་ལ་ཉེས་ཆད་བཏང་སྟེ་ཡོད་པ་རེད། དེ་སྐབས་ཁ་ས་གློ་བུར་དོན་རྐྱེན་ཞིག་བྱུང་བ་ནི། འདས་པའི་ལོ་5་མན་ཙམ་གྱི་རིང་ལ་ཨ་མི་རི་ཀའི་བྱ་ཤའི་ཐོན་ཟོག་རྣམས་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་དེ་ཁ་ས་ཕྱིར་འཐེན་བྱས་འདུག། དེ་ལྟར་བྱས་པའི་རྐྱེན་གཅིག་ནི་ཕག་ཤ་ལ་དགའ་བའི་རྒྱ་མིའི་ཡུལ་ལུང་གི་ཕག་པར་རྨ་ཁ་ནས་རྒྱུན་མ་ཆད་པར་ཁྲག་ཐོན་པའི་ཚ་བའི་ནད་ཡམས་ཤིག་ཉེ་ལམ་ཁྱབ་པས་ཤ་མ་འདང་པའི་དཀའ་ངལ་འཕྲད་པའི་གཅིག་དང་། གཅིག་ནི་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་འགལ་འདུ་སེལ་ཐབས་དང་ཏན་ཏན་འབྲེལ་ཡོད་སྲིད་པ་ཞིག་དབྱེ་ཞིབ་འདུག། འཛམ་བུ་གླིང་འདི་ན་ཕག་ཤ་མང་ཤོས་ཟ་མཁན་ནི་རྒྱ་ནག་རེད་འདུག། ད་ལྟ་རྒྱ་ནག་ཏུ་ཕག་པའི་ནད་ཡམས་ཁྱབ་པའི་སྐབས་འདིར་ཤ་མ་འདང་བའི་ཁ་གསབ་ལ་ཨ་མི་རི་ཀའི་བྱ་ཤ་སྣ་ཚོགས་རྣམས་རྒྱ་ནག་ལ་དགོས་མཁོར་གྱུར་ཡོད་པ་རེད་འདུག། ཧོང་ཀོང་གི་གཙུག་ལག་སློབ་གྲྭ་ཁག་ཏུ་ཡང་སློབ་ཕྲུག་ཚོས་ར་སྐྱོར་བསླངས་པ་སོགས་ཀྱི་ངང་ལ་དམག་ས་ལྟ་བུའི་རྣམ་པར་གྱུར་པ་དང་། མི་མང་གིས་ཟླ་བ་5་ཕྱིན་པའི་ངོ་རྒོལ་མུ་མཐུད་འཆར་གྱི་གནས་ཚུལ་འདུག། གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ལྷོ་རྒྱུད་གྲོང་སྡེ་སན་ཏ་ཁ་ལ་རི་ཏའི་སློབ་གྲྭ་གཅིག་ཏུ་ཁ་ས་སྔ་དྲོའི་ཆུ་ཚོད་7་དང་སྐར་མ་38་ལ། དེ་ཉིན་རང་གི་སྐྱེས་སྐར་ཡིན་པའི་བུ་ལོ་ན་16་གཅིག་གིས་ལོ་ན་14་དང་16་བར་གྱི་སློབ་ཕྲུག་ལྔ་ལ་མེ་མདའི་མེ་མཚོན་འཕངས་ཤིང་། མཐར་རང་ཉིད་ལ་འཕངས་པའི་དོན་རྐྱེན་བྱུང་སྟེ། བུ་གཅིག་དང་བུ་མོ་གཅིག་སྨན་ཁང་དུ་གྲོངས་པ་དང་། གཞན་གསུམ་པོ་དང་མེ་མཚོན་གཞུ་མཁན་རང་ཉིད་སྨན་བཅོས་འོག་འདུག། བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་མཐུན་ཕྱོགས་རྒྱལ་ཁབ་ཏུར་ཀི་དང་ཨ་རིའི་འབྲེལ་ལམ་མཛའ་མཐུན་མེད་པའི་དུས་ཚོད་འདིར། ཏུར་ཀི་ཡི་སྲིད་འཛིན་ཨར་དུ་གཱན་ཝ་ཤིང་ཊོན་དུ་ཕོ་བྲང་དཀར་པོར་ཨ་རིའི་སྲིད་འཛིན་ལ་མཇལ་འཕྲད་གྲོས་མོལ་ལ་གཟའ་ལྷག་པར་ཕེབས་དུས། ཨ་རིས་སྤྲོ་སེམས་འཕེལ་བའི་སྣེ་ལེན་ཞུས་ཀྱང་། རྗེས་སུ་སྲིད་འཛིན་རྣམ་པའི་ལྷན་དུ་གསར་འགོད་པ་ཐུག་གནང་དུས། ཨ་རི་དང་ཏུར་ཀི་ཡི་འབྲེལ་ལམ་ལ་འགལ་ཟླ་འཁོན་འཛིན་བཟོ་མཁན་གྱི་རྐྱེན་གཙོ་བོ་ཁག་གི་ཐད་ཐུན་མོང་གི་གྲོས་འཆམ་གྲུབ་མེད་པ་གསལ་འདུག། རྒྱལ་ཁབ་གཉིས་ཀྱི་ཚོང་འབྲེལ་དེ་ད་ལྟའི་ལྡབ་ལོག་གསུམ་གྱི་མང་ང་སྟེ་ཨ་སྒོར་ཐེར་འབུམ་100་ལ་སྤར་འདོད་ཡོད་པ་གསུངས་པ་ལས། ཏུར་ཀི་ཡིས་རང་གི་ས་མཚམས་ཀྱི་ཕ་རོལ་དུ་སི་རི་ཡའི་ས་ཐོག་གི་ཀུར་དི་ཡུལ་དམག་ལ་སྤྱི་ཟླ་10་པའི་ནང་ལ་དྲག་པོའི་དཔུང་འཇུག་བྱས་པའི་ཐད་ཨ་རིའི་སྲིད་འཛིན་གྱིས་ཏུར་ཀི་ལ་བཙན་འཛུལ་དེ་ལྟར་མི་བྱེད་པ་སྐུལ་མ་གནང་བ་ནི་ཏུར་ཀི་གི་སྲིད་འཛིན་གྱིས་རྩིས་མེད་བཏང་ཡོད་པ་དེ་ལ། གསར་འགོད་པས་དྲི་བ་བཏང་དུས་སྲིད་འཛིན་ཨར་དོ་ཨན་གྱིས་ལན་འདེབས་གནང་བར། སྔོན་ལ་དང་པོ་ དོན་དག་གཉིས་མི་འདྲ་བ་དབྱེ་བ་ཕྱེ་དགོས། ཏུར་ཁི་ལ་ཀུར་དང་རྙོག་དྲ་མེད། འཇིགས་སྐུལ་ཚོགས་པ་དང་རྙོག་དྲ་ཡོད། འཇིགས་སྐུལ་ཚོགས་པ་ཁ་ཤས་ཀུར་ནས་བྱུང་གི་འདུག་བརྗོད་དེ་ཀུར་ལ་འཇིགས་སྐུལ་བ་འབོད་རྒྱུ་མུ་མཐུད་འདུག་ཏུར་ཁི་གིས་ཉེ་ཆར་ཨུ་རུ་སུའི་ས་ནས་མེ་ཤུགས་འཕུར་མདའི་རྒོལ་རྡུང་འགོག་པའི་གོ་ལག་ཉོས་པ་སོགས་ཐེ་བའི་བདེ་འཇགས་གནད་དོན་དེ་ཨུ་རུ་སུའི་ཕྱོགས་སུ་དཀྱོགས་པས། ཨ་རིས་ཏུར་ཁི་ལ་དམག་གི་གནམ་གྲུ་F-35འི་རིགས་ཚོང་དོན་ཨ་རིའི་གཞུང་གིས་བཀག་པ་སོགས་ཀྱི་འགལ་ཟླ་ཆེ་གྲས་དེའི་ཐད་སྲིད་འཛིན་གཉིས་ཀས་གསལ་བཤད་གནང་མི་འདུག་ཕོ་བྲང་དཀར་པོའི་རྒྱབ་མདུན་དུ་ཏུར་ཁི་གི་སྲིད་འཛིན་ལ་སི་རི་ཡའི་ས་ཐོག་ཀུར་ལ་རྒོལ་རྡུང་བཏང་པ་དེར་ངོ་རྒོལ་རྔམ་སྟོན་སྤེལ་སོང་། ཁ་ས་ཁ་ཉིན་བྷ་ར་ཛིལ་དུ་ཨུ་རུ་སུ། བྷ་ར་ཛིལ། རྒྱ་ནག་རྒྱ་གར་བཅས་ཀྱི་མཐུན་ཚོགས་བྷི་རིག་ཞེས་པའི་ཚོགས་འདུ་11པ་ཚོགས་དུས་ཨུ་རུ་སུས་རྒྱ་གར་ལ་མེ་ཤུགས་འཕུར་མདེལ་གྱི་འགོག་སྲུང་གོ་ལག་S-400ཞེས་པ་འཚོང་རྒྱུའི་སྐོར་རྒྱ་གར་གྱི་སྲིད་བློན་མོ་དི་དང་གོ་བསྡུར་བྱུང་བ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཁ་ས་བརྗོད་འདུག་ད་རེས་ཀྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྤྱན་སྒྲོན་ཞུས་ཚར་བ་ཡིན། སྐུ་ཁམས་བཟང་།